ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རང་བཞིན་རྣམ་དག་ལྷུན་གྲུབ་གཉུག་མའི་སྐུ། གཟུགས་དང་འགག་མེད་བདེ་སྟོང་ལོངས་སྐུར་འཆར། སྤྲུལ་སྐུའི་ཞིང་ཁམས་མི་མཇེད་བཀོད་པའི་ཞིང་། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། བསམ་ལས་ས་ཡི་བདེ་བ་རྡོ་རྗེ་གདན། དུས་གསུམ་རྒྱལ་བའི་ཆོས་འཁོར་བསྐོར་བའི་གནས། དེ་ཡི་ནུབ་བྱང་རྔ་ཡབ་ལང་ཀའི་གླིང་། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། བཀོད་པ་ལྷུན་གྲུབ་ཚེ་འདས་ས་ཆེན་པོ། རྩ་བ་གནས་ཆེན། སྐྱེ་བ་ལུས་མེད་མཁའ་འགྲོའི་ཚོགས་ཀྱིས་བསྐོར། ས་ཁམས་བསམ་གཏན་སྙིང་པོ། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། རིན་ཆེན་དེ་ཡི་རྩེ་མོ་གཞལ་མེད་ཁང་། ས་གཞི་ལྷོ་ཕྱོགས་ཨ་སྔོན་བཻ་ཌཱུརྱ། ནུབ་ཕྱོགས་བེ་ར་བྱང་ཕྱོགས་ཨིནྡྲ་ནཱི་ལ། ཕྱི་ནང་བར་མེད་ཟངས་ཐར་དབང་བཞི་དང་། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། ཉམས་སྣང་གྲུ་བཞི་གློ་འབུར་ལྕགས་རི་འཁྱིལ། མདུན་ན་པ་ཀུ་དྲ་བ་འདྲ་གཅིག་དང་། ཤར་བུ་མདའ་ཡབ་སྒོ་རྒྱན་རྟ་བབས་ཅན། ཆོས་འཁོར་མདུན་དུ་སྣ་བདུན་དང་མཚུངས་པའི། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། དཔག་བསམ་ལྗོན་པའི་ཤིང་དང་བདུད་རྩིའི་ཆུ། མི་ཟད་ལྷུན་གྱིས་འདི་ཚོ་ཐུབ་པའི་ཁྲུས། དྲང་སྲོང་རིག་འཛིན་རྒྱ་མཚོ་པདྨ་ར། ཐེག་གསུམ་ཆོས་ཀྱི་སྒྲ་དང་རྣ་ལུགས་བསྒྱུར། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། ཕོ་བྲང་གཞལ་མེད་ཆེན་པོའི་ལྟེ་བ་ལ། རིན་ཆེན་ཟུར་བརྒྱད་པདྨ་ཉི་ཟླའི་གདན། བདེ་གཤེགས་ཀུན་འདུས་རང་བྱུང་པདྨ་འབྱུང་། སྐུ་གསུམ་རིགས་འདུས་འཇའ་ཟེར་ཀློང་ན་བཞུགས། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། ཟབ་གསལ་བདེ་ཆེན་ཡེ་ཤེས་མཚོ། སྟོང་ཉིད་སྙིང་རྗེ་ཞགས་པའི་སྒྱུ་འཕྲུལ་ལས། ཕྱོགས་བཅུའི་ཀུན་ཏུ་ཁྱབ་པར་བོད་ཡུལ་དུ། འགྲོ་བ་བྱེ་བ་ཕྲག་བརྒྱ་བར་མེད་ཀྱི། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། གང་གི་དྲིན་ནི་རྒྱལ་པོའི་རིགས་འཛིན་ན། འོད་གསལ་རྡོ་རྗེ་རོ་མངར་ཆམ་ལེ་བོ། གཡོན་གྱི་གྲལ་ན་བག་ཕན་ཕན་འགྲོ་ན། ཞལ་དྲོ་མཉམ་དུ་བགྲོ་གླེང་ཆོས་འདྲ་བོར། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། མཐའ་སྐོར་བར་མཚམས་རྗེ་འབངས་25་དང་། གྲུབ་པའི་གཏེར་སྟོན་དོན་གྲུབ་དང་། སྡིག་པ་རིམ་དགུའི་འཁོར་ལོས་ལག་གཅོད་ཅིང་། གཡོ་མེད་དགོངས་པའི་ཟེར་གྱིས་ཁྲ་ཆུང་འཛིན། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། ཆེ་ཆེ་ཙམ་གྱིས་གྲུབ་ཆེན་བར་ཁྱམས་ཀུན། དཔའ་བོ་གྲགས་པའི་ལྷ་དང་ལྷ་མོས་བརྒྱན། རྡོ་རྗེ་རླུང་དཀར་མཎྜལ་དམ་པོར་གཡོ། འདི་ན་གསང་བའི་མཆོད་རྟེན་ཐོབ་གྱུར་ཅིག། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། བདེ་སྟོང་ལོངས་སྐུའི་གཞལ་མེད་ཁང་མཛོད་ནང་། ཕྱག་ན་པདྨ་འཇིག་རྟེན་དབང་ཕྱུག་ལ། ཚོམ་བུའི་དཀྱིལ་འཁོར་བསམ་ཡས་འཁོར་གྱིས་བསྐོར། རྣམ་རྟོག་བག་ཆགས་དགྲ་འདུལ་ཐར་བར་མཛོད། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་བཞུགས། བདེ་ལྡན་ཆོས་སྐུའི་ཞིང་ཁམས་ཉམས་དགའ་བར། ཕྱི་ནང་ཡེ་ཤེས་སྙིང་པོ་ཀུན་ཏུ་བཟང་། ཨ་མཐའ་རིག་པའི་འཁོར་ལ་བདག་རྒྱུད་དོན། སྟོན་འཁོར་དགོངས་པ་མཉམ་པའི་ཕྲིན་ལས་ཅན། ཟངས་མདོག་དཔལ་གྱི་རི་བོ་རྒྱས་པར་ཤོག་ལྷོ་ཕྱོགས་བཀའ་ཉན་རྒྱལ་པོ་ཆེན་པོ་བཞི། ཕྱི་ནང་གསང་བའི་ལྷ་བཙུན་སྡེ་བརྒྱད་ཀུན། ཕོ་ཉའི་ངང་ནས་མུ་སྟེགས་དམ་ཚིག་ཟློག་ཐམས་ཅད་རྒྱ་མཚོའི་བར་དུ་ཉམ་ང་ཟློག་ཟངས་མདོག་དཔལ་གྱི་རི་བོ་རྒྱས་པར་ཤོག་དེ་ལྟར་གཞན་གྱིས་བསྐུལ་བ་གསལ་བཏབ་ནས། ཕྱི་རོལ་ཡུལ་གྱི་ཟངས་མདོག་དཔལ་རི་ལ། སྔོན་བྱོན་རྣམས་ཀྱིས་རིམ་པས་སྨོན་འདེབས་མཐུས། རང་ལུས་མི་བྱེད་གཞན་གྱིས་བསྐུལ་བའི་རང་། རང་སྣང་ཟངས་མདོག་དཔལ་རིར་མངོན་པར་ཤོག་ཁྱད་པར་བསྐྱེད་རྫོགས་ཟབ་མོའི་རྟེན་འབྲེལ་གྱིས། ས་གསུམ་ཐོགས་མེད་བགྲོད་པ་གྲུབ་ནས་ཀྱང་། སྙིང་དབུས་ཟངས་མདོག་དཔལ་རིའི་ཕོ་བྲང་ཆེར། ཐབས་ཀྱི་ཡེ་ཤེས་རོལ་པའི་རྩལ་རྫོགས་ནས། རང་རིག་པད་འབྱུང་ཞལ་དང་མཇལ་བར་ཤོག་ཕྱོགས་བཅུར་མཐོ་སྒམ་མེ་རླབས་ལྷང་ངེ་འབར། བྲག་དཀར་གནས་སྲུང་སྒོ་འབྱེད་ལྷང་ངེ་འབར། བདེ་ལེགས་རྡོ་རྗེ་ཐེག་པའི་ས་བཅུ་བརྙེས། ཁྱད་པར་འོད་གསལ་རྫོགས་པ་ཆེན་པོ་ཡི། ཐུན་མོང་མ་ཡིན་ཡེ་ཤེས་བླ་མེད་ས། བྱར་མེད་ལྷག་པའི་ངང་དུ་རྫོགས་ནས་ཀྱང་། ཤེས་ཡོན་པདྨ་འོད་དུ་གྲོལ་བར་ཤོག་གལ་ཏེ་དགོངས་པའི་རྩལ་ཆེན་མ་རྫོགས་ན། གསོལ་འདེབས་སྨོན་ལམ་དྲན་པའི་འཕེན་པ་ཡིས། ནམ་ཞིག་འཆི་བ་སེམས་ཁར་འབྱུང་བའི་ཚེ། པདྨ་ཕོ་ཉ་མཁའ་འགྲོའི་བཀའ་རྒྱན་མས། མངོན་སུམ་ལྷག་པའི་སྐུ་ཚོར་གནས་སོང་ནས། ཐལ་ཆེན་ས་དང་མགོ་ན་ན་ད་ལྟར། བདག་ཀྱང་པདྨ་འོད་དུ་གྲོལ་བར་ཤོག་ཆོས་ཉིད་རྣམ་པར་དག་པའི་བདེན་པ་དང་། དཀོན་མཆོག་རྩ་གསུམ་རྒྱ་མཚོའི་ཐུགས་རྗེ་ཡིས། བདག་གི་སྨོན་པ་ཡིད་བཞིན་འགྲུབ་གྱུར་ནས། འགྲོ་བ་འདྲེན་པའི་དེད་དཔོན་བྱེད་པར་ཤོག།